བཀྲ་ཤིས་བདེ་ལེགས། ད་རིང་ང་བརྙན་ཐུང་འདི་ག་རེ་སྒང་བཟོས་ཡིན་ལབ་ན་ཡ། ད་ད་ལྟ་ངེད་ཀྱི་སྐད་ཆ་གསལ་བྱེད་ཅིག་བྱེད་དགོས་བསམ་སོང་། གསལ་བྱེད་འདི་ག་རེ་སྒང་ལ་བྱེད་དགོས་བསམ་སོང་ལབ་ན་ཡ། ད་ད་ལྟ་ང་ཚོ་ཀོ་ལེ་གལ་གྱི་གཞིས་ཆགས་ཨེཕ་ཝི་ལེཇ་ལ་ནི་ཨ་མ་ལགས་ཅིག་ཡོད་རེད་ཡ། ཨ་མ་ལགས་འདི་མིང་པད་མ་མཚོ་མོ་ལབ་ཀྱི་རེད། ད་ལྟ་པད་མ་མཚོ་མོ་ག་ཅིག་ད་ལྟ་ཁྱེད་ཚོ་གི་གནས་ཚུལ་འདི་མང་ཆེ་ཧ་གོ་གི་ཡོད་ཀྱི་རེད། ད་ལྟ་ཕེ་སི་བུག་ནང་ལ་ཨ་ནི་ད་ཛུམ་ལའིབ་ནང་ལ་ཨ་ནི་མང་པོ། མི་ཚོ་མང་པོ་གིས་ཨ་ནི་ཕར་ཚུར་ཤེར་བྱེད་ཤག་ར། ད་ཚང་མ་ཧ་གོ་གི་རེད་བསམ་གྱི་འདུག་ར། ད་ལྟ་འོ་འདི་སྒང་ལ་འགྲེལ་བཤད་ཆུང་ཆུང་ཞིག་རྒྱག་དགོས་བསམ་སོང་། ད་ལྟ་པད་མ་མཚོ་མོ། ཨ་ནི་ཁོང་ཚོ་གིས་ད་ང་ཕར་ཚུར་འགྲོ་དུས་སྐབས་སུ་ལ་མོ་ཐུག་གི་འདུག་མོ་གིས་ང་ལ་ཨ་ནི་དཀའ་ངལ་དེ་འདྲ་མང་པོ་བཤད་ཀྱི་འདུག་ཨ་ནི་དཀའ་ངལ་དེ་འདྲ་མང་པོ་བཤད། ང་སྙིང་རྗེ། ད་ང་ཚོ་གིས་ནི་ཕན་ཡོན་ཆེན་པོ་རོགས་པ་བྱེད་ཐུབ་མ་རེད་བ། ཨ་ནི་འོ་འདི་གིས་ད་མོ་ང་ལ་དཀའ་ངལ་བཤད་དུས་སྐབས་སུ་ད་ང་ཡང་སེམས་པ་བཟོད་མ་སོང་ར། འདི་ནས་ནི་ངེད་ཀྱི་ཕེ་སི་བུག་ནང་མང་པོ་མཐོང་གི་འདུག་ར་ཡ། Tibetan Santa Project ནང་ལས་ཀ་བྱེད་མཁན་མེམ་པར་ཡོད་ར། འདི་ཚོ་མང་པོ་མཐོང་གི་འདུག་ད་ར་ཡ། འདི་ཚོ་ལ་ཨ་ནི་ངེད་ཀྱིས་ཨ་ནི་ངེད་ད་ལྟ་པད་མ་མཚོ་མོ་ད་ལྟ་ཨ་མ་ལགས་དེ་ལ་ཨ་ནི་ངེད་ཀྱིས་ལབ་ཡིན་པ། ཨ་མ་ལགས་ལ། ངེད་ཀྱིས་ད་ལྟ་ཁྱོད་རང་ཚོ་ད་མི་སྐྱོ་བོ་ལ་རོགས་པ་བྱེད་མཁན་ Tibetan Santa Project གིས་རོགས་པ་བྱེད་ཀྱི་འདུག་ལབ། ཁྱོད་རང་ཨེ་དེ་བཞིན་འདི་ནང་ལ་ཨ་ནི་བྱེད་ད་ལབ་ནས་ངེད་ཀྱིས་ལབ་ག་ལབ་ཡིན་ར། མོ་གིས་ང་ལ་རེ་བ་རྒྱག་སོང་ར། སྐུ་མཁྱེན་ལབ་ད། སྐུ་མཁྱེན་ལབ་རོགས་བྱེད་ད། ང་དངོས་གནས་ཁོ་རང་སྐྱོ་བོ་ཡིན་ལབ་ནས་ཡ། མོ་གིས་ང་ལ་ལབ་སོང་། ད་སྐྱོ་བོ་ཡིན་པ་ང་ཚོ་ཧ་གོ་གོ་ར། འོ་འདི་གིས་ད་མོ་གིས་ང་ལ་ཨ་ནི་བཞིན་ནས་རེ་བ་རྒྱག་དུས་ཨ་ནི་ངེད་ཀྱིས་Tibetan Santa Project ལ་ཨ་ནི་ངའི་ཅོ་ཅོ་ལ་ཨ་ནི་འབྲེལ་བ་བྱེད་ཡིན་པ། འབྲེལ་བ་བྱེད་དུས་ཅོ་ཅོ་གིས་ཡ་ཡ། ཨ་ནི་ཅོ་ཅོ་གིས་ཨེ་དེ་བཞིན་ད་དང་པོ་ཅོ་ཅོ་ང་ཚོས་རོགས་པ་ལམ་སང་བྱེད་ཀྱི་མ། ཚང་མ་བརྟག་ཞིབ་བྱེད་ཀྱི་ར། ཨ་ནི་བརྟག་ཞིབ་ཚང་མ་བྱེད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 ་དུས་སྐབས་སུ་ཨ་ནི་གཞི་ནས་ཧ་གོ་རེད། ཨ་ནི་ཅོ་ཅོ་གིས་ང་ལ་ཨ་འདི་ལབ་སོང་། ད་ས་གནས་གཞན་པོ་ལ་ཨ་ནི་ཤོག་གུ་དགོས་རེད་ལབ་སོང་ར། ཨ་ནི་ངེད་ཀྱིས་འོ་འོ་ལབ། འོ་དེ་ཤོད་པ་ར། ད་ངས་ད་ལྟ་ཨ་མ་ལགས་ལ་ལབ་ཡིན་པ། ད་ཨ་མ་པད་མ་མཚོ་མོ་ལ་ལབ་ཡིན་ར། ས་གནས་ཤོག་གུ་ག་ཅིག་ཨ་ནི་འདི་དགོས་ད་ག་འདི་ཤོག་གུ་དགོས་ཤག་ལབ་ནས་ལབ་ཡིན་ར། མོ་གིས་འོ་འོ་ལབ་སོང་། དེ་དུས་ཨ་ནི་ཨོ་ཕིས་བན་རེད་ཤག་ལབ་སོང་། ཨོ་ཕིས་སྒོ་རྒྱག་ཤག་འགྲོ་ཤག་ལབ་སོང་ར། ཨ་ནི་ངེད་ཀྱིས་ཅོ་ཅོ་ལ་ལབ་དུས་ཅོ་ཅོས་ཁ་ཡོད་མ་རེད། ངས་ཡིན་ན་སྐུ་ངོ་ལགས་ལ་ཨ་ནི་ཅོ་ཅོ་རང་གིས་ཨ་ནི་ལབ་དགོས་ལབ་སོང་ར། ཨ་ནི་སྐུ་ངོ་ལགས་ལ་ཨ་ནི་སྐད་ཆ་བཤད་དུས་སྐབས་སུ་སྐུ་ངོ་ལགས་ཀྱིས་འགྲིག་གི་རེད། ཁོང་ཚོ་དངོས་གནས་ཁོ་རང་སྐྱོ་བོ་རེད་ཤག་ལབ་ནས་ཨེ་འདྲས་ཨ་ནི་གསུངས་ཡོད་ས་རེད་ཕལ་ཆེར། ཨ་ནི་ད་འོ་དེ་འདྲ་བྱེད་དུས་སྐབས་སུ་ལ། ཨ་ནི་ད་ལྟ་ཅོ་ཅོ་གིས་ང་ལ་ཨ་ནི་ཁ་པར་སླེབས་སོང་། ཨ་ནི་སའིཌ་ལ་ཁ་པར་སླེབས་དུས་ཨ་ནི་ཅོ་ཅོ་གིས་ཨེ་འདྲ་བྱས་ནས་ཨ་ནི་ང་ལ་ཨེ་འདྲ་ལབ། ཁོང་ཚོ་ག་ཅིག་ག་རེ་ལ་ཨ་ནི་དཀའ་ངལ་འདུག་ལབ་ནས་ང་སྐད་ཆ་དྲིས་སོང་ར། ཨ་ནི་ངེད་ཀྱིས་ག་ལབ་རེད། ད་ལྟ་གསང་སྤྱོད་དང་ཨ་ནི་ཁྲུས་ཁང་ཚོ་ཚོ་ལ་ཨ་ནི་དཀའ་ངལ་འདུག་ལབ། ཨ་ནི་སྤྲང་ཀི་ལ་དཀའ་ངལ་འདུག་ལབ་ཡིན་པ། ཨ་ནི་ད་ལྟ་སྐྱེ་དམན་དེ་གིས་ལབ་སོང་། ཨ་མ་དེ་གིས་ལབ་སོང་། ཨ་ནི་གསང་སྤྱོད་དང་ཁྲུས་ཁང་གཉིས་ལ་དཀའ་ངལ་ཡོད། ཨ་ནི་མཉམ་དུ་ཨ་ནི་བོན་ཊི་རི་སའིཌ་དེ་ཚོ་བོན་ཊི་རི་དེ་ཚོ་སེམས་ཅན་ཞིག་ནང་ཚོང་འདི་སླེབས་ཀྱི་འདུག་ལབ་ནས་ཨ་ནི་ང་ལ་འོ་འདི་དེ་ལབ་སོང་། ད་དེ་འདི་ག་ཅིག་རོགས་པ་བྱེད་ཐུབ་མ་ར། ངེད་ཀྱིས་ག་ཅི་རེད། ཨ་ནི་ཅོ་ཅོ་གིས་འོ་འདི་འདི་གི་བི་ཌིའོ་ཆུང་ཆུང་ཞིག་བརྒྱབ་ནས་བཏང་ད་ལབ་སོང་། ཨ་ནི་ངེད་ཀྱིས་ཁྲུས་ཁང་དང་ཨ་ནི་གསང་སྤྱོད་ཨ་ནི་སྤྲང་ཀི་དེ་ཚོ་ག་ཅིག་ཨ་ནི་བི་ཌིའོ་བརྒྱབ་ནས་ཨ་ནི་ངས་ཅོ་ཅོ་ལ་བཏང་ཡིན་པ། ཨ་ནི་ཅོ་ཅོ་བཏང་དུས་སྐབས་སུ་ཨ་ནི་ཅོ་ཅོ་གིས་དེ་ངེད་ལ་ཨ་ནི་ཛུམ་དེ་ཛུམ་བི་ཌིའོ་ནང་ལ་ཨ་ནི་འདི་བླུགས། ཨ་འདྲ་བྱེད་དུས་ད་ང་ཚོ་ལའིབ་འགྲོ་ར། ཨ་ནི་ཨ་མ་ལགས་དང་ཚང་མ་ལའིབ་འགྲོ་རེད། ད་ངེད་ཀྱིས་ག་རེ་བྱས་ལབ་ན་ཡ། ཨ་ནི་ངེད་ཀྱིས་གསལ་བཤད་ཅིག་བྱེད་དགོས་བསམ་སོང་། ད་ཡ་ཁ་ཅིག་ད་ངས་བི་ཌིའོ་ཆུང་ཆུང་ཞིག་བརྒྱབ་ཡོད་ར། ཨ་ནི་ཁྱེད་ཚོ་ལྷན་རྒྱས་ཚོ་ཚང་མ་ཡ་མགོ་ནས་གཞུག་བར་དུ་གཟིགས་རོགས་བྱེད་ལབ་ཡ་ར། ད་ག་ཅིག་ལབ་ན་ད་འདི་ངེད་ལ་ངེད་ཀྱིས་ཡ་ནོར་འཁྲུལ་ཤོར་ཤག་ཡ། ད་ངེད་ཀྱིས་ཁང་པ་དེ་བཏོན་ཡོད་མ་རེད། ཁོང་ཚོ་གི་བསྡད་ས་ཁང་པ་དེ། བསྡད་ས་ཁང་པ་བཏོན་ཡོད་མ་རེད། ད་ངས་བསྡད་ས་ཁང་པ་དེ་བཏོན་ཡིན་ར། ཁང་པ་དེ་དཔེ་དངོས་གནས་ཁོ་རང་དཔེ་བཀའ་དྲིན་ཆེན་པོ་རེད། ད་ཁང་པ་དེ་སུ་གིས་བཟོས་ཤག་ལབ། ཨ་ནི་ཨེགས་ཀོ་ལེ་གལ་ནིའུ་ཡོག་དང་ནིའུ་ཇར་སི་ཨ་ནི་ས་གནས་གཞན་པོ་གིས་ཨ་ནི་རོགས་པ་བྱས་ཤག་ར། ཨ་ནི་ཁང་པ་དེ་དཔེ་ཡག་པོ་བཟོས་ཤག་དངོས་གནས་ཁོ་རང་ཁང་པ་དཔེ་ཡག་པོ། ད་སྐྱོ་བོ་ཚང་མ་ལ་རོགས་པ་ཡག་པོ་བྱས་འདུག་དངོས་གནས་ཁོ་རང་ཡ་ས་གནས་འདུག་ལབ་ར། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ། ཨ་ནི་ད་ཁྱོད་ཚོ་ད་བི་ཌིའོ་འདི་གཟིགས་རོགས་བྱེད་ལབ། སྒང་ནས་བྱས་ནས་བ་ད་གཟིགས་རོགས་བྱེད་ལབ་ར། ཨ་ནི་དཀྱིལ་མ་ལ་ལྷོད་ཡངས་བཏང་མ་བཞག་བྱེད་ར། སྒང་ནས་མཇུག་བར་དུ་མི་ཡག་པོ་ཞིག་གཟིགས་རོགས་བྱེད་ལབ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་ངེད་ལ་ང་ཚོ་གི་ད་ངེད་ཀྱི་བརྙན་ཐུང་ཅིག་ད་ད་ལྟ་རྫ་དམར་སི་པོན་སར་ལ་ཨ་ནི་ངེད་ཀྱིས་བསྐུར་རེད། ད་ལྟ་ད་འདི་ངེད་འདི་ལ་ང་ཨ་ནི་ནོར་འཁྲུལ་ཅིག་ཆགས་ཤག་ད་ལྟ་འདི་ངས་ཁང་པ་འདི་པར་ཆས་བརྒྱབ་ནས་འདི་བསྐུར་མེད་ར། ཨ་ནི་འོ་འདི་ད་ངས་ད་ལྟ་མི་དེ་ཚོ་བསམ་ཡོད་ཀྱི་རེད། ཁང་པ་འདི་ཅེས་བི་ཌིའོ་བརྒྱབ་མི་འདུག་ལབ་ནས་ཅིག་བསམ་ཡོད་ཀྱི་རེད་ར། ད་ལྟ་འོ་འདི་ངས་ཁང་པ་འདི་སྟོན་དགོས་བསམ་སོང་། ཁང་པ་ཨེ་འདི་རེད་དེ། ཁང་པ་དཔེ་ཡག་པོ་བརྒྱབ་ཡོད་རེད་ད། ཁང་པ་གནས་སྟངས་དཔེ་ཡག་པོ་བརྒྱབ་ཤག་ཁང་པ་དཔེ་ཡག་པོ་བརྒྱབ་འདུག་ཁང་པ་དེ་འདི་གི་རྒྱག་རྒྱུ་རེད་ལབ་སོང་། ཨ་ནི་ས་གནས་གཞན་པོ་དང་ཨ་ནི་ཨེགས་ཀོ་ལེ་གལ་གྱི་ནིའུ་ཡོག་དང་ནིའུ་ཇར་སི་གི་སྦྱིན་བདག་བྱས་ནས་ཨ་ནི་ཀོང་ལགས་དང་ཁོང་ཚོ་གི་རྒྱག་རྒྱུ་རེད་ཤག་ཨ་ནི་ཁང་པ་དཔེ་ཡག་པོ་བརྒྱབ་ཤག་ཁང་པ་གནས་སྟངས་དཔེ་ཡག་པོ་འདུག་ཁོང་ཚོ་ཁང་པ་དཔེ་ཡག་པོ་འདུག་གནས་སྟངས། ཁང་པ་དཔེ་ཡག་པོ་བརྒྱབ་ཤག་ཁང་མིག་འདི་ཁོང་ཚོ་ཐབ་ཚང་རེད་ཤག་ཐབ་ཚང་རེད་ཤག་ཁང་པ་འདི། འདི་ཁོང་ཚོ་ཐབ་ཚང་རེད་ཤག་ཁང་པ་དཔེ་ཡག་པོ་བརྒྱབ་ཤག་ཨ་ནི་འདི་མཆོད་ཁང་རེད་ཤག་མཆོད་ཁང་རེད་ཤག་མཆོད་ཁང་བྱས། འདི་ནས་ད་དུང་ཁང་པ་གཅིག་འདུག་འདི་ནས་ཡང་། འདི་ཁང་པ་ཉལ་ས་རེད་ཤག་འདི་ཁང་པ་ཉལ་ས་རེད་ཤག་འདི་ནས་མར་བ་རན་ཌ་ཅིག་བརྒྱབ་ཤག་ཁང་པ་དཔེ་ཡག་པོ་བརྒྱབ་འདུག་ཨ་ནི་ས་གནས་གཞན་ཁོ་གི་ཨ་ནི་གཞིས་ཆགས་ལ་ ཀོ་ལི་གྷལ་གཞིས་ཆགས་ནང་ལོགས་ལ་ཉམ་ཐག་ཚང་མ་ལ་ཨ་ནི་དཔེ་ཡག་པོ་རོགས་རམ་གནང་གི་འདུག་ཨ་ནི་རེ་ཤན་ཡིན་ན་དཔེ་སྤྲད་དགོས་རེད། ཨ་ནི་ཁང་པ་འདི་གཅིག་པོ་མོ་རང་ག་ལབ་དགོས་རེད། ཨ་མ་ལགས་གཅིག་པོ་དེ་མིན་པ་བྱས། ཨ་ནི་ས་གནས་ནང་ལ་གྲོང་སྡེ། ང་ཚོ་ཀོ་ལི་གྷལ་གྲོང་སྡེ་22ཡོད་རེད། 22ནང་ལ་ཉམ་ཐག་ཚང་མ་ལ་ཨ་ནི་ཁང་པ་དེ་འདྲ། ཁང་པ་དཔེ་ཡག་པོ་རྒྱག་ཡོད་རེད། ཞུ་ཡས་ཡིན། ཨ་ནི་ཁ་སང་འོ་འདི་ཆེ་ཤག་འདི་ལ་ཨ་ནི་འདི་ཆེད་དུ། ཨ་ནི་ས་གནས་གཞིས་འགོ་གི་ཨ་ནི་ཁོང་ཚོ་གཉིས་སྙིང་རྗེ་ད་སྐྱོ་བོ་ཡིན་ཙང་ཨ་ནི་ཁོ་རང་གི་པཱ་ལགས་ཨ་མ་གཉིས་ཆ་ཨ་ནི་རྒན་གསོ་ཁང་ནང་བླུགས་ཤག་ཨ་ནི་དེ་ཨ་མ་ལགས་མོ་རང་སྤུ་གུ་སྐྱེ་དུས་ཙམ་པ་ལ་ཨ་ནི་གཞིས་འགོ་གི་དཔེ་ཡག་པོ་རོགས་པ་གནང་ཤག་ཨ་ནི་ང་ཚོ་ད་ལྟ་སྐད་ཆ་དྲིས་ཡིན་མོ་རང་ལ། སྐད་ཆ་དྲིས་དུས་འོ་དེ་འདི་ལབ་སོང་། ཨ་ནི་གཞིས་འགོ་གི་དཔེ་ཡག་པོ་རོགས་པ་གནང་གི་འདུག་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་ཨེགས་ཀོ་ལི་གྷལ་དེ་ཚོ་དཔེ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཚོད་དང་འོ་འདི་ཨ་ནི་འདི་རེད། ཨེཕ་གྲོང་སྡེ་པད་མ་མཚོ་མོ་རེད། ཨ་མ་ལགས་མོ་རང་རང་རེད། ད་ལྟ་ངས་བརྙན་ཐུང་བཟོ་རྒྱུ་དེ་ད་ག་རང་ཡིན་འདུག་ཚང་མ་ལོ་ལ་ཐུགས་རྗེ་གནང་།